བཀྲ་ཤིས་བདེ་ལེགས། ང་ལས་རིམ་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་བརྗོད་གཞི་དེ་ཨོར་གེ་ནིག་དང་ཨོར་གེ་ནིག་མ་ཡིན་པའི་སྟོན་ཐོག་སྐྱེ་ལྡན་དང་སྐྱེ་ལྡན་མ་ཡིན་པའི་ཟས་རིགས་ཅན་ཟེར་གྱི་རེད་པ། དེའི་སྐོར་ལ་ཡང་ཡིན། སྤྱིར་བཏང་འཕྲོད་བསྟེན་གྱི་ཆ་ནས་བཤད་པ་རུ་བྱས་ན། ད་ཉམས་ཞིབ་མང་པོའི་ནང་ལོགས་ལ་ཡང་གཅིག་གིས་ཨོར་གེ་ནིག་དེ་མཆོད་ཐུབ་པ་ཡིན་ན་ཨ་ནི་ཁེ་ཕན་ཡོད་པ་བསྟན་ཡོད་རེད། ཡང་ཉམས་ཞིབ་ཁག་ཅིག་ནང་ལོགས་ལ་ཡང་མཐའ་གཅིག་ཏུ་ཨོར་གེ་ནིག་མ་མཆོད་པ་ཡིན་ནའི་དེ་ཙམ་གྱི་ཁྱད་པར་མེད་པ་གསལ་ཡོད་རེད། ད་བཅུད་ཀྱི་ཐད་ནས་ཡང་བཤད་པ་རུ་བྱས་ན་ཧ་ལམ་ཁོ་རང་གཉིས་ཀྱི་བར་ལ་ཡང་ཁྱད་པར་མེད་པ་འདྲ་བོ་ཞིག་རེད་འདུག་བ། ད་སྟོན་ཐོག་ཐད་ལ་ཡང་སློབ་སྦྱོང་བྱེད་ཤེས་པའི་ཨ་ནི་མཁས་པ་ཁག་ཅིག་གིས་ག་རེ་གསུང་གི་འདུག་ཞེས་ཞུས་པ་ཡིན་ན། བྱུང་ན་སྐྱེ་ལྡན་ཨོར་གེ་ནིག་དེ་ཟས། ད་དེ་མ་བྱུང་ནས་སྟོན་ཐོག་དེ་ཚོ་ཞལ་ལག་མ་བཟོས་གོང་ལ་ཡང་སྤུས་དག་པོ་ཅིག་བཀྲུ་ཡས་དཔེ་གལ་ཆེན་པོ་རེད་ཅེས་གསུངས་གནང་བཞག་ཡང་ཁག་ཅིག་གིས་སྟོན་ཐོག་དེ་ཚོ་བཀྲུ་བའི་སྐབས་ལ་ཡང་ཡི་ཙི་བེད་སྤྱོད་བཏང་མཁན་ཁག་ཅིག་འདུག་བ། ད་དེ་ཚོ་རྩ་ནས་གནང་རྒྱུ་ཡོད་མ་རེད་ཅེས་ནས་ཆེད་ལས་པ་ཚོས་གསུངས་གནང་བཞག་ད་ཉེ་བའི་ཆར་ལ་ཡང་དར་སྲོལ་ཆེན་པོ་ཡོད་ཡིན་པ་གཅིག་ནི་སྟོན་ཐོག་དེ་ཚོ་བཀྲུ་བའི་སྐབས་ལ་ཡང་ད་ལྗང་ཡུལ་བླུག་ཡས་དེ་འདྲ་དང་ཚྭ་དང་ཨ་ནི་བེ་ཀིང་པའོ་ཌར་དེ་འདྲ་བླུག་ཡས་ཅིག་འདུག་བ། ད་དེ་ཚོ་ཞེ་དྲག་གི་ཕན་གྱི་མ་རེད་ཅེས་གསུངས་གནང་བཞག་ད་ཞལ་ལག་ཨོར་གེ་ནིག་དང་ནོན་ཨོར་གེ་ནིག་དེ་ལས་ག་རེ་གལ་ཆེན་པོ་རེད་ཤག་ཅེས་ཞུས་པ་ཡིན་ན། སྟོན་ཐོག་ག་རེ་ཡིན་ནའི་ཞལ་ལག་སྣ་ཁ་འཛོམས་པོ་མཆོད་ཡས་དང་གཅིག་ལྷག་པར་དུ་ཤིང་ཏོག་དང་སྔོ་ཚལ་རིགས་དེ་གང་མང་མང་བྱས། ད་བཟོ་གྲྭ་ནས་མར་བཏོན་ཟིན་པའི་སྒམ་ཤོག་དང་ལྕགས་ཀྲིན་དེ་འདྲའི་ནང་ལོགས་ལ་ཡང་པེག་བརྒྱབ་ཅིང་བཙོང་མཁན་འདྲ་ཡོད་རེད་པ། པྲོ་སེ་སི་ཕུཌ་གང་ཉུང་ཉུང་མཆོད་པ་ཡིན་ན་ཨ་ནི་འཕྲོད་བསྟེན་གྱི་ཐད་ལ་ཡང་གྱོང་གུད་དེ་འདྲ་ག་གེ་རག་གི་མ་རེད་ཅེས་གསུངས་གནང་བཞག་ད་སྟོན་ཐོག་ཁ་ཤས་ཡང་གཞན་པ་དང་མ་འདྲ་ཡས་ཀྱི་ཡང་འབུ་མིན་ཧང་སང་ཡས་ཀྱི་ཡང་མང་པོ་བླུག་དགོས་མཁན་དེ་འདྲ་ཁག་ཅིག་འདུག་བ། དཔེར་ན་ཆ་བཞག་ན་སི་ཊོ་བེ་རིས། སྔོ་ཚལ་འདྲ་མི་འདྲ། ཀུ་ཤུ། རྒུན་འབྲུམ། ཨ་ནི་ཁམ་བུ་ལ་སོགས་པ་ཁག་ཅིག་རེད་འདུག་ད་འདི་མ་ཡིན་པའི་སྟོན་ཐོག་གཞན་མང་པོ་ཅིག་ལ་ཡང་འབུ་མིན་ཤུགས་ཆེན་པོ་འདུག་བ། ད་དེ་ཚོའི་གྲས་འདི་ཨོར་གེ་ནིག་ཟས་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་འདྲ། ད་ཨོར་གེ་ནིག་མ་ཡིན་པ་ཡིན་ནའི་ཡང་སྟོན་ཐོག་ཁ་ཤས་པགས་པ་མཐུག་པོའི་གྲས་ཤིག་འདུག་བ། དཔེར་ན་ཨ་ཝ་ཁ་ཌོ། ངང་ལག་པའི་ནེ་པལ། ཙོང་། མ་རྒན། ལོ་འཁོར་པད་ཚལ་ལ་སོགས་པ་ཁག་ཅིག་མཐའ་གཅིག་ཏུ་ཨོར་གེ་ནིག་མ་ཟས་ནའི་འགྲིག་གི་འདུག་ད་སྤྱིར་བཏང་ཁོར་ཡུག་གི་ཆ་ནས་བསམ་བཏང་པ་རུ་བྱས་ན་ཨ་ནི་སྐྱེ་ལྡན་ཨོར་གེ་ནིག་གི་སྟོན་ཐོག་དེ་འདྲ་ཟས་ཐུབ་པ་ཡིན་ན་ཨ་ནི་ཁེ་ཕན་ཆེན་པོ་ཡོད་པ་དེ་ང་རང་ཚོ་ཚང་མས་མཁྱེན་གསལ་རེད་བ། ད་སྟོན་ཐོག་དེ་ཚོའི་གྲས་ལ་ཡ་རྫས་སྦྱོར་གང་ཉུང་ཉུང་བྱས་ཨ་ནི་ཡོད་པ་དེ་ཚོ་ཨ་ནི་གཞུང་དང་བསྟི་གནས་ཁག་ནས་ཨ་ནི་བཀའ་འཁྲོལ་ཡོད་པ་དེ་ཚོ་རེད་འདུག་བ། སྤྱིར་བཏང་ང་ཚོས་འབུ་མིན་དེ་ཚོ་བརྒྱབ་པའི་སྐབས་ལ་ཡ་འབུ་རིགས་གཅིག་ལ་ཡ་དམིགས་ནས་རྒྱག་གི་ཡོད་རེད་དེ་གཞན་མང་པོ་ཅིག་བསད་བཞག་གི་འདུག་བ། ཨ་ནི་དེ་ཡིས་སྲོག་ཆགས་འདྲ་མ་འདྲ་མ་བསད་ལ་ཡ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེའི་སྒང་ལ་ཆུ་དང་རླུང་རྫོགས་པོ་བཟོ་ཡ་དེ་ཚོ་བཤད་མ་དགོས་པ་རེད་བ། ཨ་ནི་དེའི་ཞོར་ལ་ཡང་བརྙན་ཐུང་འདི་དང་འདྲ་བའི་ཤེས་བྱ་ཡོན་ཏན་གྱི་བརྙན་མང་པོ་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་སྒང་ལ་ཡོད། སྤྱིར་བཏང་ང་ཚོས་ཕེ་སི་བུག་ལ་ཡང་བཅུག་ཡ་བཅུག་གི་ཡོད་རེད་དེ། དེ་ལས་སྒྲ་རྒྱས་པ་དང་ཕེ་སི་བུག་ལ་མེད་པའི་བརྙན་ཐུང་མང་པོ་ཅིག་ཡུ་ཊུབ་སྒང་ལ་ཡང་ཡོད། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་།